ཕ་མའི་དུས་དྲན་ཉིན་མོར་ཤེས་རིག་ལས་ཁུངས་ཀྱི་གསུང་འཕྲིན། བོད་མིའི་བླ་ན་མེད་པའི་དབུ་ཁྲིད། འདི་ཕྱི་གཉིས་ཀྱི་སྐྱབས་གནས། འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ། དེ་རིང་བྱམས་བརྩེའི་བདག་ཉིད་རྒྱལ་ཡུམ་དམ་པ་བདེ་སྐྱིད་ཚེ་རིང་མཆོག་སྐུ་འཁྲུངས་པའི་ཉིན་མོར་ཕ་མའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། མ་འོངས་བོད་ཀྱི་སོན་རྩ་རྣམས་ཀྱི་ལུས་ངག་ཡིད་གསུམ་གསོ་སྐྱོང་གནང་མཁན་ཕ་མ་ཡོངས་ལ་ཐོག་མར་ཕ་མའི་དུས་དྲན་ཉིན་མོར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ནམ་རྒྱུན་ཁ་དཔེར། ཕྲུ་གུ་ཕ་མའི་གཟུགས་བརྙན་ཡིན། ཕ་མ་ཕྲུ་གུའི་མེ་ལོང་ཡིན་ཞེས་པ་ལྟར། ཕ་མ་བཟང་ངན་ག་འདྲ་ཡོད་མེད་ཕྲུ་གུ་ནས་རྟོགས་ཐུབ་པ་དང་། ཕ་མས་བཟང་ངན་གང་གནང་བ་ཚང་མ་ཕྲུ་གུས་མེ་ལོང་ལ་ལྟ་བ་ནང་བཞིན་ལྟ་ཡི་ཡོད་པ་ཐུགས་ལ་ངེས་པར་དུ་འཇོག་དགོས། དེ་ཉིད་ཐུགས་ལ་ངེས་པའི་ཐོག་ནས་ཕ་མ་ཚོས་སོ་སོའི་ཕྲུ་གུར་དཀའ་ངལ་ལ་གདོང་ལེན་བྱེད་རྒྱུའི་སྙིང་སྟོབས་དང་། སྐད་ཆ་ཤོད་སྟངས། རྣམ་འགྱུར་སྟོན་སྟངས། སེམས་མྱོང་རྣམ་དཔྱོད། ལུས་ཀྱི་འཕྲོད་བསྟེན། གདེང་ཚོད་དང་བསམ་བློའི་གནས་ཚད་གོང་མཐོར་གཏོང་ཐབས། ལས་ཀ་ཆེ་ཕྲ་ཆུང་གསུམ་གང་ཡིན་རུང་ལམ་སང་བྱེད་མཁན་གྱི་མི་བཟང་པོ་ཞིག་བཟོ་ཐུབ་པ་དགོས། དེ་ལྟར་བཟོ་ཐུབ་ན་ཕྲུ་གུའི་མི་ཚེ་དོན་དང་ལྡན་པ་ཡག་པོ་ཡོང་རྒྱུ་ངེས་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་དེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དེ་ཡིན། ང་ཚོས་སོ་སོའི་རྩ་བའི་བླ་མའི་དགོངས་གཞི་བསྒྲུབ་རྒྱུར་རང་ཉིད་ཀྱི་ཕྲུ་གུར་སྒོ་གསུམ་གྱི་བཟང་སྤྱོད་ངེས་པར་དུ་བསླབ་དགོས། དེ་ནི་འཛིན་གྲྭའི་ནང་ལ་སློབ་ཚན་ཁྲིད་པ་ལྟ་བུའི་ཁ་ནས་བཤད་པ་ཙམ་གྱིས་མི་ཕན་པར། ཕ་མའི་ངོས་ནས་རང་ཁྱིམ་དུ་ཁོར་ཡུག་བཟང་པོ་བསྐྲུན་དགོས་པ་མ་ཟད། ཕ་མས་ཕྲུ་གུ་ལ་བཟང་སྤྱོད་ཀྱི་མིག་དཔེ་བཟང་པོ་སྟོན་ཐུབ་པ་དགོས། ཕྲུ་གུ་བཟང་སྤྱོད་དང་ལྡན་པ་ཆགས་ན། ཕྲུ་གུའི་མི་ཚེ་སྐྱིད་པོ་ཡོང་བ་མ་ཟད། ཕ་མར་སེམས་ཁྲལ་ཉུང་བ་དང་སྤྱི་ཚོགས་ལའང་ཕན་ཐོགས་ཆེ་བ་ཡོང་ངེས་རེད། ཕ་མའི་འགན་དེ་ཧ་ཅང་ཆེན་པོ་རེད། དེ་མིན་ཕྲུ་གུ་གཅིག་གཉིས་སྐྱེས་རྗེས་ཕ་མ་གཉིས་ཀྱི་དབར་མི་མཐུན་པའི་གནད་དོན་བྱུང་སྟེ་ཁ་བྲལ་དགོས་བྱུང་ན། དེས་ཕྲུ་གུའི་ལུས་ངག་ཡིད་གསུམ་གྱི་འཕྲལ་ཕུགས་འཚར་ལོངས་ལ་གནོད་ཆེན་པོ་སྐྱེལ་གྱི་ཡོད། དེ་བཞིན་ཕ་མ་མང་པོས་མ་འོངས་སོ་སོའི་ཕྲུ་གུའི་ཆེད་དུ་གསེར་དང་དངུལ་སོགས་རིན་ཆེན་རིགས་དང་དངུལ་འབོར་ཆེན་པོ་གང་ཐུབ་གསོག་འཇོག་གནང་གི་ཡོད། དེ་དག་གིས་ཕྲུ་གུར་ཕན་ཐོགས་ཡོང་སྲིད་ལ་གནོད་ཀྱང་སྐྱེལ་སྲིད། དེ་ལས་ད་ཡོད་དངུལ་འབོར་གང་ཡོད་པ་དེ་དག་གིས་ཕྲུ་གུའི་འཕྲོད་བསྟེན་དང་ཤེས་ཡོན་ཆེད་འགྲོ་སོང་བཏང་ན་ཕན་ཐོགས་ཆེ་བ་ཡོང་ངེས་རེད། ཁ་ཉིན་བྱིས་པའི་ཉིན་མོར་ཞུས་པ་བཞིན། ཕ་མ་ཚོས་སོ་སོའི་ཕྲུ་གུར་བཅུད་ལྡན་ཟས་རིགས་ངེས་པར་དུ་སྤྲོད་དགོས་པ་མ་ཟད། ཟས་གསོད་པ་ཆོད་པ་མ་གཏོགས་ཟས་ལྷག་རྙིང་པ་འཕྲོ་བརླག་མི་འགྲོ་བའི་ཆེད་དུ་སོ་སོ་དང་སོ་སོའི་ཕྲུ་གུས་ནམ་ཡང་མཆོད་རྒྱུ་མེད། ཟས་ལྷག་རྙིང་པ་མཆོད་ན་རང་ཉིད་དང་ཕྲུ་གུའི་འཕྲོད་བསྟེན་ལ་གནོད་ཅིང་། ད་དུང་རླུང་རྟ་མ་རྒྱུག་ན་ཟས་ལྷག་མཆོད་པ་ལ་བརྟེན་ནས་སྙུང་སྲིད། དེ་དུས་ཟས་ལྷག་རྙིང་པའི་རིན་གོང་ལས་ལྷག་པའི་སྨན་རིན་འགྲོ་ཉེན་དང་ལུས་སེམས་གཉིས་ལ་དཀའ་ངལ་ཡོང་གི་རེད། དེ་བཞིན་ཕ་མས་ཕྲུ་གུར་སློབ་སྦྱོང་ངེས་པར་དུ་སྤྲོད་དགོས། སློབ་སྦྱོང་སྤྲོད་རྒྱུ་ནི་ཕ་མའི་ཕྲུ་གུ་ལ་རྔན་པ་ཡག་ཤོས་དེ་ཆགས་ཀྱི་ཡོད་པ་མ་ཟད། རྒྱུ་ནོར་ལོངས་སྤྱོད་ནང་བཞིན་བརླག་པའི་སེམས་ཁྲལ་དང་རྐུ་ཤོར་བའི་དོགས་པ་བྱེད་མི་དགོས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ཚང་མར་བཙན་བྱོལ་བ་གཞན་དང་མ་འདྲ་བར་ཤེས་ཡོན་གྱི་གོ་སྐབས་བཟང་པོ་ཐོབ་པ་བཞིན། གོ་སྐབས་བཟང་པོ་དེ་ངེས་པར་དུ་དམ་འཛིན་གནང་ནས་ཕྲུ་གུ་ཚོ་སློབ་གྲྭར་བཏང་སྟེ་སློབ་སྦྱོང་ཚད་ལྡན་སྤྲོད་ཐུབ་པ་བྱེད་དགོས། དེ་དང་འབྲེལ་ནས་རེ་སྐུལ་ཞུ་རྒྱུར། དཔལ་འབྱོར་གནས་སྟངས་ཡག་པོ་ཡོད་པའི་ཕ་མ་རྣམས་ཀྱིས་སོ་སོའི་ཕྲུ་གུ་མཐོ་སློབ་ལ་བསྐྱོད་སྐབས་ཤེས་རིག་ལས་ཁུངས་ནས་སློབ་ཡོན་ཐོབ་རྒྱུའི་བརྒྱ་ཆ་ལོངས་ཀྱང་སློབ་ཡོན་མ་བཞེས་པར་ཕ་མ་རང་ངོས་ནས་གཏོང་ཐབས་གནང་དགོས། དེ་ལྟར་གནང་ན་ཕྲུ་གུས་ཀྱང་སློབ་སྦྱོང་ལེགས་པ་བྱེད་པ་མ་ཟད། ཞོར་ལ་ཕྲུ་གུས་ཕ་མའི་བཟང་ཕྱོགས་ཀྱི་དགོངས་པ་བཞེས་སྟངས་ཤེས་ནས་ཕུགས་ལ་བསམ་བློ་གཏོང་ཕྱོགས་ལ་ཕན་ཐོགས་ཆེན་པོ་ཡོང་ངེས་དང་། དེ་འདྲའི་སློབ་ཡོན་དེ་དཔལ་འབྱོར་ཞན་པའི་ཕྲུ་གུ་ལ་ཕན་ཐོགས་ཡོང་ངེས་དང་། དེས་ཕ་མ་དང་སོ་སོའི་ཕྲུ་གུར་བསོད་ནམས་བཟོ་རྒྱུའི་གོ་སྐབས་ཤིག་ཐོབ་པར་བརྩིས་ཀྱང་མ་ཆོག་པ་མེད། ལྷག་པར་དུ་ཕ་མ་ཚོས་ཕྲུ་གུས་དགོས་ལབ་ཚད་སྤྲོད་རྐྱང་གནང་ན་ཕན་ཐོགས་ཁྱོན་ནས་མེད། ཕ་མ་འགའ་ཤས་ཀྱིས་ཕྲུ་གུ་ལ་ལག་དངུལ་མང་པོ་སྤྲོད་པ་དང་། གྱོན་གོས་དང་སྤྱོད་བདེའི་ཁ་པར། ལྷམ་རིན་གོང་ཆེན་པོ་དེ་འདྲ་གཡོགས་ནས་ཕྲུ་གུའི་འདོད་པ་སྐོང་ཐབས་བྱེད་ཀྱི་ཡོད་རེད། འོན་ཀྱང་འདོད་པ་ལ་མཐའ་མེད་སྟབས། ཇི་ཙམ་གྱིས་ཕྲུ་གུས་དགོས་ལབ་ཚད་སྤྲད་པ་དེ་ཙམ་གྱིས་ཕྲུ་གུའི་རློམ་སེམས་ཆེ་རུ་འགྲོ་ཡི་རེད། དེའི་དབང་གིས་གང་འཚམ་ནས་ངན་པ་ལག་ཤོར་གྱིས་གཅུན་དཀའ་བའི་གནས་སུ་འགྱུར་ངེས་ལ་སོང་། དེ་འདྲའི་མཇུག་འབྲས་མི་ཡོང་བར་དང་པོ་ཉིད་ནས་ཡིད་གཟབ་གནང་དགོས། གཞན་ཡང་ཕ་མས་སོ་སོའི་ཕྲུ་གུའི་མ་འོངས་མདུན་ལམ་ལ་ཐུགས་ཁུར་གནང་དགོས་པ་སྨོས་ཅི་དགོས། འོན་ཀྱང་ཕ་མའི་ངོས་ནས་ཕྲུ་གུའི་མདུན་ལམ་ཡག་པོ་བཟོ་བར་ཕྲུ་གུའི་ནུས་པ་དང་དོ་དབྱིངས་ལ་ངེས་པར་དུ་གཟིགས་དགོས་པ་མ་གཏོགས། ཁྱིམ་མཚེས་དང་གཡས་གཡོན་གྱི་ཕྲུ་གུ་ལ་བལྟས་ནས་སོ་སོའི་ཕྲུ་གུ་ཡང་དེ་ལྟ་བུ་ཆགས་དགོས་པའི་ཨུ་ཚུགས་རྒྱག་རྒྱུ་མེད། ལྷག་པར་དུ་ཕྲུ་གུ་སོ་སོར་ནུས་པ་དང་དོ་དབྱིངས་མི་འདྲ་བ་ཡོད་སྟབས། ཕྲུ་གུ་ཕན་ཚུན་བར་ནམ་ཡང་བསྡུར་རྒྱུ་མེད། དེ་ལྟར་གནང་བ་ཡིན་ན་དེས་ཕྲུ་གུའི་འཚར་ལོངས་ལ་གནོད་པ་མ་ཟད། ཕྲུ་གུ་ཕན་ཚུན་བར་མ་དགའ་བ་ཆགས་ཀྱི་ཡོད། ངས་གོང་དུ་ཞུས་པ་ཁག་ལ་བསམ་གཞིག་གནང་ནས་བླང་བྱ་གང་འོས་ལག་བསྟར་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ལ་བྱམས་སྙིང་རྗེ་གོང་འཕེལ་གཏོང་གནང་མཛད་པ་བཞིན། ཕ་མ་རྣམས་ཀྱིས་སོ་སོའི་ཕྲུ་གུར་མི་བཟང་པོ། གཞན་ཕན་གྱི་བྱ་བ་སྒྲུབ་མཁན་ཞིག་བསྐྲུན་ཐུབ་པའི་འབད་བརྩོན་ཧུར་ཐག་གནང་བའི་རེ་སྐུལ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས། ཤེས་རིག་ལས་ཁུངས་ནས་ཕྱི་ལོ་2022ཟླ་3པའི་ཚེས་5ལ། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ།